བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་གྱི་ད་རིང་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་དགའ་བསུ་ཞུ། ད་རིང་གི་ལས་རིམ་ནང་5་དང་50འི་གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་དེ་ཕྱི་ཟླ་8པར་ཚུགས་གཏན་འཁེལ་བའི་སྐོར་དང་། བཀའ་བློན་སྦུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་གསར་འཛུགས་གནང་བའི་སྐོར། བལ་ཡུལ་ཇོ་ལ་ཁའི་ས་འཐུས་སྐབས་བརྒྱད་པའི་ཚོགས་གཙོ་སྦྲེལ་པོས་ལས་ཁུར་དམ་འབུལ་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པའི་གྲོས་གཞིའི་ཐོག་5་དང་50འི་གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་དེ། རིང་མིན་ཕྱི་ཟླ་8པའི་ཚེས་པ་16ནས་19བར་དུ་ཉིན་གྲངས་བཞིའི་རིང་སྐོང་ཚོགས་གནང་གི་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་5་དང་50འི་གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་འདི་བཞིན་བཞུགས་སྒར་རྡ་རམ་ས་ལར་འཚོགས་རྒྱུ་ཡིན་པ་དང་། ལྷན་ཚོགས་ཐོག་འཛམ་གླིང་ས་ཕྱོགས་གང་ས་ནས་བོད་མི་ན་གཞོན་རང་ལོ་20ནས་35བར་ཡིན་མཁན་མི་གྲངས་100དྲག་འདེམས་གནང་ནས་བོད་མིའི་སྒྲིག་འཛུགས་ཀྱི་ལོ་5་དང་50འི་འཆར་སྣང་དང་འབྲེལ་བའི་ཐོག་ནས་གོ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག་གཞི་རྩའི་ལོ་སྔ་མའི་ཕྱི་ཟླ་8པའི་ནང་5་དང་50འི་གཞོན་སྐྱེས་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ད་ལན་ཚོགས་ཆེན་ཐེངས་གཉིས་པ་སྐོང་ཚོགས་གནང་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི། 5་དང་50འི་གཞོན་སྐྱེས་ཚོགས་འདུ་ཐེངས་དང་པོའི་ཐོག་ཚོགས་འདུ་དེ་ལྟ་བུ་ཡང་ཡང་སྐོང་ཚོགས་གནང་དགོས་པའི་བསམ་འཆར་ཕེབས་པ་མ་ཟད། བོད་མིའི་སྒྲིག་འཛུགས་ནས་བོད་མིའི་སྤྱི་ཚོགས་ནང་དང་ལྷག་པར་དུ་རྒྱལ་སྤྱིའི་སྟེང་བོད་དོན་དྲིལ་བསྒྲགས་སོགས་ཆབ་སྲིད་ལས་དོན་མང་དག་ཞིག་གནང་བཞིན་པ་དེ་ཚོའི་སྐོར་ལ་གཞོན་སྐྱེས་ཚོའི་ཁྲོད་ལ་གོ་རྟོགས་ཡག་ཏུ་འགྲོ་རྒྱུ་མ་ཟད། གཞོན་སྐྱེས་སོ་སོའི་ངོས་ནས་ཀྱང་རང་རང་སོ་སོའི་རྩལ་དང་ཤེས་འཇོན་ལ་དཔག་པའི་སྤྱི་པའི་ལས་དོན་ཐོག་ནུས་པ་སྤུངས་ཐུབ་རྒྱུ་ཡིན་པའི་བསམ་འཆར་ཤུགས་ཆེ་ཕེབས་ཡོད་པ་སོགས་ལ་བརྟེན་ནས། ད་ལན་གཞོན་སྐྱེས་ཚོགས་འདུ་རིམ་པ་གཉིས་པ་འདི་སྐོང་ཚོགས་གནང་བཞིན་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་གྲོས་གཞི་གཙོ་བོ་གང་དང་གང་ཡིན། འབྲེལ་ཡོད་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ལ་བཀའ་འདྲི་ཞུས་སྐབས་ཁོང་གིས་འགྲེལ་བརྗོད་གནང་གསལ། འདི་གི་བརྗོད་གཞི་འདི་ཟླ་ཉིན་ནང་བཞིན་གྱི་རང་འཇགས་རུ་གནས་བསྡད་ཀྱི་རེད་བསམ་འདུག་འདི་ག་རེ་ཡོད་ཟེར་ན། བརྗོད་གཞི་འདི་ནང་ལ་ཡང་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོ་རྒྱུས་ཐོག་ནས་འབྲེལ་ལམ་གྱི་གལ་གནད་དང་དོན་ཕན་གྱི་འབྲེལ་མོལ་གྲུབ་ཐབས་ཟེར། ད་གང་ཅི་བོད་ཀྱི་ལོ་རྒྱུས་ཐོག་ནས་གནས་སྟངས་ག་རེ་རེད། ད་ནང་བཞིན་མ་འོངས་པ་ལ་ང་ཚོ་རྒྱ་མི་རྒྱ་བོད་གཉིས་ཀྱི་བར་ལ་ཡ་ད་དཀའ་ངལ་སེལ་ཡ་ཐོག་ལ་ཡ་ཨ་ནི་ཐབས་ཇུས་དང་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་དེ་རེད། ད་ག་ནང་བཞིན་གྱི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ཐུན་མོང་མ་ཡིན་པའི་གི་བོད་ཀྱི་གནད་དོན་ཐོག་ལ་ཡ་ཡ་ལན་བྱེད་ཕྱོགས། ད་བོད་ནང་གི་ང་ཚོ་བོད་ནང་གི་བོད་མི་ཚོ་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་ཡོད་མི་བོད་མི་ཚོ་བོད་པའི་གི་གནད་དོན་ད་ཆབ་སྲིད་རེད། དཔལ་འབྱོར་རེད། རིག་གཞུང་རེད། ཤེས་ཡོན་རེད། གང་ཅིའི་ཐོག་ནས་འདི་ལ་ཡང་ང་ཚོ་གདོང་ལེན་ག་རེ་བྱེད་དགོས་རེད་ཟེར་ཡ་གི་བརྗོད་གཞི་དེ་རེད། དེ་ནང་བཞིན་གྱི་བརྗོད་གཞི་གསུམ་པ་དེ་བོད་མིའི་རང་དབང་འཐབ་རྩོད་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་གི་ཨ་ནི་ག་རེ་ཟེར་ད་ཆ་ཤས་ག་འདྲས་ལེན་དགོས་རེད། ཁེ་ཕན་ག་འདྲས་བཏང་དགོས་རེད་ཟེར་ཡ་གཅིག་རེད། ཨ་ནི་ད་ནང་བཞིན་གྱི་བཞི་པ་དེ་ལ་ཡང་5་དང་50འི་འཆར་སྣང་ཐད་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་པའི་ཐོག་ནས་ཨ་ནི་བོད་མི་ག་རེ་ཟེར་ད་བོད་མི་ས་ཡ་6གི་ཨ་ནི་ག་རེ་ཟེར་རེད། ཁྲིམས་མཐུན་གྱི་ད་ག་རེ་ཟེར་ད་སྐུ་ཚབ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་བྱེད་དགོས་རེད། དེའི་ཐོག་ནས་ཨ་ནི་ཆབ་སྲིད་ཐོག་ནས་ད་སྣེ་ཁྲིད་ག་འདྲས་བྱེད་དགོས་རེད་ཟེར་ཡ་གི་ད་བརྗོད་གཞི་དེ་འདྲས་བཞི་བྱས་ཡོད་རེད། དེ་ཕལ་ཆེར་ཏོག་ཏོག་མ་གཏོགས་མང་ཆེ་ཆེ་རང་འཇགས་གནས་བསྡད་ཀྱི་རེད་བསམ་གྱི་འདུག་དེ་སྔའི་ཚོགས་འདུའི་ཐོག་ཚོགས་ཞུགས་པ་རྣམས་རང་ལོ་40མན་ཆད་ཤ་སྟག་ཡིན་པ་དང་། ད་ལན་སྔར་དང་མི་འདྲ་བར་མི་འགྲོ་འདེམས་ཕྱོགས་ཐོག་ལ་ཕྲན་བུ་འགྱུར་བ་གཏོང་བའི་ཐོག་ནས་རང་ལོ་20ནས་35བར་བཟོས་ཡོད་པ་རེད། ཚོགས་ཞུགས་པ་དེ་དག་གདམ་ལུགས་གདམ་སྟངས་དང་ས་གནས་ས་བགོས་སྐོར་ལ་མུ་མཐུད་དྲུང་ཆེ་དྭགས་པོ་ལགས་ཀྱིས་འགྲེལ་བརྗོད་གནང་གསལ། དེའི་ནང་ནས་ད་20ནས་35འི་བར་གྱི་དེ་ཡོད་པ་དེ་ག་རེ་ཟེར་ན། གཞོན་སྐྱེས་ཤེས་ཡོན་ཅན། འདིའི་ཐོག་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་ཡང་ཞབས་ཕྱི་ཞུ་མྱོང་མཁན། ད་དཔེར་ན་ཆ་བཞག་པ་ཡིན་ན་ཅིག་གི་མཐོ་རིམ་སློབ་གྲྭ་ཡིན་ནའི་རེད། ད་ལྟའི་ཆ་ནས་ཨ་ནི་ཅིག་གི་བོད་དོན་ཐོག་ལ་ཡང་ལས་འགུལ་སྤེལ་མྱོང་མཁན། ཞབས་ཕྱི་ཞུ་མཁན། སྤྱི་ཚོགས་ཞབས་ཕྱི་ཞུ་མྱོང་མཁན། ད་ནང་བཞིན་གྱི་ད་ཅིག་གི་ཤེས་ཡོན་ཡོད་པ། ཨ་ནི་ཅིག་གཞོན་སྐྱེས་ཚོ་ལ་ཡང་མིག་དཔེ་བསྟན་ཡོད་པའི་གི་ད་ག་ཅེ་འགོ་ཁྲིད་ད་ཅིག་ག་ཟེར་བ་རེད། ད་འགོ་ཁྲིད་ད་དེ་ཚོ་ཕེབས་ཡག་གི་རེ་བ་ཞུ་བསྡད་ཡོད་རེད། ད་ལྟ་འདི་མི་འགྲོ་ཐོག་ལ་ཡ། རྒྱ་གར་ནས་མི་20བྱས། ཨ་ནི་བྱང་ཨ་རི་ནས་10། ཡུ་རོབ་ནས་10། ཨ་ནི་འབྲུག་དང་བལ་ཡུལ་ནས་མི་ལྔ། ད་ག་ནང་བཞིན་གྱི་ག་ཟེར་བ་རེད་ད། ཨོ་སི་ཊོ་ཨེ་ཤི་ཡ། ཨོ་སི་ཊྲེ་ལི་ཡ། ནིའུ་ཛི་ལན། ཀོ་རི་ཡ། ཐའེ་ཝན། ཇ་པན་ཟེར་དེ་ཚོ་ནས་ལྔ་བྱས་བྱས་བསྡོམས་ནས་མི་50ཐམ་པ་ཅིག་འདུག་གདམ་ཡ་བྱས། དེ་ནང་ནས་50ཐམ་པ་ཅིག་ཨ་ནི་སྤྱི་ཡོངས་ཀྱི་ཐོག་ཇེ་ནེ་རལ་བཞག་བྱས། ད་འདི་ཟླ་ཉིན་ང་ཚོ་ཉམས་མྱོང་ཐོག་བྱེད་དུས་ཁ་ཤས་ནས་ག་ཟེར་བ་རེད། སྙན་ཞུ་ཕུལ་མཁན་དཔེ་མང་པོ་བྱས། ཨ་ནི་ང་ཚོ་ས་མིག་ཅིག་མེད་དུས་ཙམ་པ་ལ་ཡང་ཨ་ནི་ཡང་ཅིག་གི་ཚོགས་ཞུགས་པ་ཡག་པོ་ཡོད་པའི་ནས་ང་ཚོས་གདམ་སྒྲུག་བྱེད་མ་ཐུབ་པའི་གནས་ཚུལ་ཆགས་པ་རེད། ཡང་ཁ་ཤས་ས་མིག་སྤྲད་པ་ནང་བཞིན་མི་ག་ཟེར་བ་རེད། མ་ཚང་པ་བྱས། ཨ་ནི་ཡང་ཆ་རྐྱེན་ ཞེ་དྲག་མ་ཚང་བས་ནི་ང་ཚོ་ཡང་ཅིག་གི་སྤྲད་དགོས་ཡ་གི་གནས་ཚུལ་ཆགས་བསྡད་ཡོད། དེ་ཡིན་པའི་ཆ་ནས་ད་ལྟ་ང་ཚོ་ག་རེ་ཟེར་ན་རྩ་བའི་ས་མིག་ཅིག་མར་ཆ་བགོས་བྱས་ཡིན། དེ་ནང་ནས་ཡང་ག་རེ་ཟེར་ཡག་པོ་ཞེ་པོ་དེ་འདྲའི་ལྷག་བསྡད་པས་ནི་ང་ཚོ་ཇེ་ནེ་རལ་དེ་ནས་ཡང་བསྡུ་རུབ་བྱེད་ཡ་གི་གནད་དོན་ཆགས་བསྡད་ཡོད་རེད་ཟེར་མི་འགྲོའི་ཐོག་ནས། ལྔ་དང་50འཆར་སྣང་སྐོར་དང་འབྲེལ་ཉེ་དུས་ཕྱི་ཟླ་3པའི་གྲོས་ཚོགས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས། ལྔ་དང་50འཆར་སྣང་གི་ཐོག་མའི་བྱུང་རིམ་དང་འཕྲལ་ཕུགས་རྒྱང་གསུམ་གྱི་དམིགས་ཡུལ་སོགས་རྒྱབ་ལྗོངས་ལོ་རྒྱུས་ཁག་ངོ་སྤྲོད་གནང་བའི་སྐབས་སུ། ལྔ་དང་50འཆར་སྣང་ཞེས་པ་འདི་བཞིན་ཐོག་མར་རྒྱལ་བའི་གཟིམ་ཆུང་མཇལ་ཁ་རིམ་པའི་སྐབས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཁྱེད་རང་གིས་ཆབ་སྲིད་ཀྱི་འགན་འཁུར་བཞེས་དགོས་པ་རེད། འཆར་གཞི་གང་བཏིང་བ་ཡིན་ན་ཡང་ངོས་རང་མེད་པ་ནང་བཞིན་བྱས་ནས་འཆར་གཞི་སྒྲིག་དགོས་པ་རེད་ཞེས་པའི་བཀའ་སློབ་ལྗིད་པོ་ཞིག་ཕེབས་ཡོད་པ་གསལ་བཤད་གནང་བ་དང་ཆབས་ཅིག་ལྔ་དང་50འཆར་སྣང་སྐོར་ལ་ཞིབ་ཚགས་པོས་འགྲེལ་བརྗོད་གནང་ཡོད་པ་རེད། ད་ལྔ་དང་50གི་འཆར་སྣང་འདི་ག་འདྲས་བྱུང་བ་རེད། ག་རེ་བྱས་ནས་བྱུང་བ་རེད། དེ་སྔ་གནང་བཞག་པ་ག་རེ་ཡོད་རེད། མ་འོངས་པ་གནང་རྒྱུ་ག་རེ་ཡོད་རེད། འདི་གའི་གཞི་བཞག་པའི་ཐོག་ནས་ཨ་ནི་ངས་གཅིག་རྒྱབ་རྟེན་ལོ་རྒྱུས་བྱས་ཅིག་ཞུས་ན་བསམས་སོང་། དེ་ནས་ཨ་ནི་ལྔ་དང་50ཐོག་ནས་ད་ལས་ད་ཚོགས་འདུ་གསུམ་ཚོགས་ཚར་བ་རེད། ལྔ་དང་50ཟེར་དེ་བཀའ་ཤག་སྐབས་14པ་ནས་ད་སྲིད་སྐྱོང་ལ་བསམ་ཚུལ་དེ་སླེབས་པ་རེད། ཕྱོགས་གཅིག་ནས་ལྔ་དང་50ཟེར་དེ་ལས་སླ་པོ་རྩ་ནས་སླེབས་མ་སོང་། སེམས་པ་ལྗིད་ཁོག་ཆེན་པོ་ཞེ་པོ་ཆགས། འགན་ལྗིད་ཁོག་ཆེན་པོ་ཞེ་པོ་ཆགས། སེམས་པ་སྐྱོ་ཟེར་ནས་འགྲིག་མ་རེད་བསམ་གྱི་འདུག་འདི་འདྲའི་མང་པོ་བསམ་བློ་བཏང་བྱས་བྱུང་བཞག་པ་ཅིག་རེད། ད་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན། ད་ང་སྲིད་སྐྱོང་དེ་དུས་བཀའ་བློན་ཁྲི་པ་རེད། དམ་བཅའ་ཕུལ་ཚར་བའི་རྗེས་སུ། གཟིམ་ཆུང་མཇལ་ཁ་ད་ཡང་སེ་བཅར་ཡ་རག་གི་ཡོད་རེད། གཟིམ་ཆུང་མཇལ་ཁ་ཡང་སེ་བཅར་བའི་སྐབས་ལ་ཉི་མ་གཅིག་བཀའ་ག་རེ་གནང་ཟེར་ན། ད་ཁྱེད་རང་ཆབ་སྲིད་འགན་འཁྱེར་དགོས་ཀྱི་ཡོད་རེད། ད་འཆར་གཞི་ག་རེ་བཏིང་བ་ཡིན་ནའི་ཡང་། ང་མེད་པ་ནང་བཞིན་བྱས་འཆར་གཞི་བཏིང་ཤོག་ཨ། བྱས་ཅིག་གསུངས་ཡོང་དུས་སྐབས་ལ་དང་པོ་ང་བོད་པ་ཡིན་པའི་ཆ་ནས། ནང་པ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་ལ་ད་དད་བཀུར་བརྩི་བཀུར་བྱེད་མཁན་ཅིག་ཡིན་པའི་ཆ་ནས། སོ་སོའི་གི་ཡིད་ལ་མ་ཤོང་ཡ། དང་སེམས་ནི་ཧ་ལས་པའི་ལྗིད་ཁོག་ཆེན་པོ་ཆགས་ཡ་བཀའ་དེ་འདྲ་གནང་ཡོང་དུས་སྒང་ལ། མར་ལོག་བྱས། བཀའ་ཤག་ནང་ལ་ཡིན་པ་ཡིན་ནའི་བཀའ་བློན་སུ་གང་ལ་ཞུས་མེད། ད་དེ་བསམ་བློ་འཁོར་ཐུབ་ཀྱི་མི་འདུག་གང་ཟེར་ན་ང་དེ་བཅར་དགོས་དོན་འདི་གཙོ་བོ་ང་ཚོས་དུས་རྟག་ཏུ་ཞུས་བསྡད་དགོས་པ་རེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་། གོང་ས་མཆོག་ལ་ཞབས་ཕྱི་ཞུ་ཡ། ཐུགས་ཕན་གསོས་པ་གོང་ས་མཆོག་བཀའ་གནང་གི་རེད། བཀའ་གནང་བ་དེ་སྒྲུབ་དགོས་བསམ་བྱས་དེ་བཅར་བ་ཡིན། བཅར་ཚར་བའི་རྗེས་སུ་གོང་ས་མཆོག་དངོས་སུ་གཟིམ་ཆུང་མཇལ་ཁ་རིམ་པས་བྱུང་ཚར་བའི་རྗེས་སུ་ད་ཁྱེད་རང་འཆར་གཞི་ག་རེ་བཏིང་བ་ཡིན་ན་ཡང་ང་མེད་པ་ནང་བཞིན་བྱས་བྱས་འཆར་གཞི་བཏིང་ཤོག་གསུངས་ཡོང་དུས་སྒང་ལ་དེ་བསམ་བློ་དེ་འཁོར་ཐུབ་ཀྱི་མི་འདུག་སུ་གང་ལ་མ་བཤད་བྱས་ནང་མི་སྤུན་ཀྱག་སུ་གང་ལ་མ་གསང་བ་བྱས་ཉར་བསྡད་པ་ཡིན། དེ་ཡིན་ན་ཡང་ད་སྲིད་སྐྱོང་གི་འགན་འདི་ག་རེ་རེད་ཟེར་ན་ད་གཟིམ་ཆུང་མཇལ་ཁ་ཡང་སེ་བཅར་དགོས་ཀྱི་ཡོད་རེད། བཅར་དུས་སྒང་ལ་ཐེངས་གཅིག་མ་རེད་གཉིས་མ་རེད་གསུམ་གསུངས་ཡོང་དུས་སྐབས་ལ། ད་དེ་འགན་ལྗིད་པོ་ཞེ་པོ་ཞིག་འདུག་ད་དེ་ང་འགན་དེ་འཁྱེར་དགོས་ཀྱི་འདུག་ད་གོང་ས་མཆོག་བཀའ་བརྩི་དགོས་ཡ་བཀའ་སྒྲུབ་དགོས་ཡ་ངའི་འགན་རྩ་ཆེ་ཤོས་དེ་ཡིན། བྱས་བྱས་ད་བློ་ཁོག་སྒྲིམ་བྱས་ཟེར་ནའི་རེད། མཚན་གཉིད་མ་ཁུག་བྱས་ཟེར་ནའི་རེད། སེམས་ཁྲལ་བྱས་ནས་ཟེར་ནའི་རེད། ད་ག་འདྲས་ཅིག་འཆར་གཞི་བཏིང་དགོས་ཡོད་ན། ད་འདི་སྒང་ལ་ང་ཚོ་བསམ་བློ་ཅིག་ག་འདྲས་བཏང་དགོས་ཡོད་ན། ཅེས་བསམ་བློ་མང་པོ་བཏང་བྱས། ད་རྗེས་སུ་ལྔ་དང་50བྱས་བྱས་བསམ་བློ་དེ་འཁོར་སོང་། ཚོགས་འདུ་འདིར་འཛུལ་ཞུགས་གནང་འདོད་ཡོད་མཁན་རང་རིགས་གཞོན་སྐྱེས་ཚོས་2019ལོའི་ཕྱི་ཟླ་5པའི་ཚེས་པ་17ཉིན་གྱི་ཕྱི་དྲོའི་ཆུ་ཚོད་5པའི་ནང་ཚུད་འགེངས་ཤོག་འབུལ་ཟིན་པ་དགོས་རྒྱུ་དང་། སྤྱི་ཟླ་5པའི་ཚེས་པ་24ཉིན་བདམས་ཐོན་བྱུང་བའི་ཚོགས་ཞུགས་པ་རྣམས་ལ་བརྡ་ལན་གནང་རྒྱུ་རེད་འདུག་ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པ་ལྷག་དཀར་དགེ་བའི་ཉིན་དང་སྟབས་བསྟུན། རྒྱ་གར་བྱང་ཤར་ཀ་བློན་སྦུག་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་རྐང་འགན་འཁུར་ཐོག་སྔ་ལོ་2018ལོའི་ཕྱི་ཟླ་9པའི་ཚེས་པ་3ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀ་རྡོར་སྒང་གསུམ་དང་ར་ཝང་ལ་སོ་ན་ད་བཅས་ཀྱི་བོད་རིགས་མི་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་སུ། བོད་མི་རིགས་ཀྱི་ངོ་བོ་བརྟན་སྲུང་སླད་བོད་ཀྱི་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་རང་ནུས་འབད་བརྩོན་བྱ་རྒྱུའི་དམ་བཅའ་ཕུལ་བ་ལྟར། དངོས་སུ་ལག་བསྟར་ཐུབ་ཆེད་དུ་ཁུལ་དེའི་དགོན་གྲོང་སློབ་སྡེ་བཅས་ཀྱི་འཐུས་མི་གྲངས་བདུན་ལས་གྲུབ་པའི་ཀ་སྦུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་ཞེས་པ་གསར་འཛུགས་གནང་འདུག་སྤྱིར་ཀ་སྦུག་ས་གནས་སུ་ཡོད་པའི་བོད་རིགས་རྣམས་ཁ་ཐོར་དུ་གནས་ཀྱི་ཡོད་པ་དང་། ཕྲུ་གུ་མང་དག་ཅིག་རྒྱ་གར་ཡུལ་མིའི་སློབ་གྲྭར་སློབ་འཇུག་བྱས་ཡོད་པར་བརྟེན། ཚོགས་ཆུང་འདིའི་བརྒྱུད་ནས་བོད་རིགས་ཕྲུ་གུ་དེ་ཚོ་ལ་གཟའ་མཇུག་འཛིན་གྲྭ་ཁྲིད་རྒྱུས་མཚོན་དུས་ནས་དུས་སུ་ཕྲུ་གུའི་ཕ་མའི་ཚོགས་འདུ་སྐོང་ཚོགས་གནང་རྒྱུ་དང་། བོད་ཀྱི་སྐད་ཡིག་གལ་གནད་དང་འབྲེལ་བའི་བཀའ་སློབ་དང་བརྙན་ཐུང་། རྩོམ་ཡིག་སོགས་བརྒྱུད་སྤེལ་གནང་རྒྱུ། ད་ག་ནང་བཞིན་བོད་ཀྱི་སྐད་ཡིག་དང་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུ་རྒྱུ་དང་བོད་ཀྱི་དུས་ཆེན་དང་དུས་དྲན་ཁག་ངོ་སྤྲོད་བཅས་གནང་རྒྱུ་རེད་འདུག། ཡང་བལ་ཡུལ་ཇོ་ལ་ཁའི་ས་གནས་འཐུས་ཚོགས་སྐབས་བརྒྱད་པའི་ཚབ་གསར་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་ལས་འཁུར་དམ་འབུལ་ཞུས་འདུག། དེ་ཡང་དེ་སྔའི་ས་འཐུས་ཚོགས་གཙོ་རྒན་བུ་ཆེ་ལགས་གློ་བུར་དུ་འདས་གྲོངས་སུ་གྱུར་བར་བརྟེན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ཆ་རྐྱེན་འོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུང་དྲུང་ཟུར་པ་ཚེ་གསུམ་ལྷ་མོ་ལགས་འཕྲལ་སེལ་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། བལ་ཡུལ་ཇོ་ལ་ཁའི་ས་གནས་འཐུས་ཚོགས་སྐབས་བརྒྱད་པའི་ཚབ་གསར་ཚོགས་གཙོ་བསོད་ནམས་བཀྲ་ཤིས་ལགས་དང་ཚབ་གསར་ཚོགས་གཞོན་ཀརྨ་པད་མ་ལགས་གཉིས་ནས། འཕྲལ་སེལ་ཁྲིམས་ཞིབ་པའི་མདུན་སར་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གསར་འགྱུར་གྱིས་གཙོས། ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།